ཐུགས་རྗེ་གནང་པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས། དོ་དགོང་གི་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་འདིའི་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ལ་ཆིབས་བསྒྱུར་གནང་ཡོད་པའི་སྐོར་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཁག་ཅིག་གིས་རྒྱ་གར་དུ་ཆེད་བཅར་མཛད་པའི་སྐོར་དང་། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ལོ་རེའི་ཆོས་དད་རང་དབང་གི་སྙན་ཐོ་བཏོན་གནང་པ་སོགས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་ཡིན། ཀུན་ལེགས་མུ་མཐུད་གཟིགས་རོགས་གནང་། ཕྱི་ཚེས་28ཉིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཉི་ཧོང་ལ་ཆིབས་བསྒྱུར་གནང་འདུག་ངོ་སྤྲོད་ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་ཞུ་གནང་གི་རེད། ཉི་ཧོང་གི་གསང་སྔགས་གནས་བཞིའི་ཆོས་ཚོགས་གཙོ་བོར་གྱུར་པའི་ནང་ཆོས་དང་ཞི་བདེར་དོན་གཉེར་ཅན་གྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་བཞུགས་སྒར་རྡ་རམ་ས་ལ་ནས་ག་གལ་གནམ་ཐང་བརྒྱུད་ཆིབས་ཞལ་བསྒྱུར་ཏེ། དེ་རིང་གཟའ་པ་སངས་ཉིན་གུང་ཉི་ཧོང་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། ད་རེས་མགོན་པོ་གང་ཉིད་ཉི་ཧོང་ནང་གཟའ་འཁོར་གཅིག་ཙམ་རིང་བཞུགས་ཞག་གནང་བའི་དུས་ཡུན་ནང་། རྒྱལ་ས་ཀྲོག་ཀིའོ་དུ་ནམ་གཙོ་རྣམ་གསུམ་དང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཐོག་བཀའ་ཁྲིད་མཛད་རྒྱུའི་ཆོས་འབྲེལ་གྱི་མཛད་འཆར་དང་། དེ་བཞིན་གྲོང་ཁྱེར་ཨོ་ཀི་ན་ཝའི་ནང་ཞི་བའི་ལས་འགུལ་བའི་འདོད་པ་སྐོང་ཆེད་ཀྱི་མཛད་འཆར། ཚན་རིག་དང་ནང་ཆོས་དབར་དགོངས་ཚུལ་བརྗེ་ལེན་གྱི་འདུ་འཛོམས་ཀྱི་ཚོགས་མགོན་དུ་ཞུགས་རྒྱུ་དང་། མང་ཚོགས་ལ་བཀའ་སློབ་བཀའ་དྲིན་ཆེ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། སྐབས་འདིའི་༸གོང་ས་མཆོག་གི་མཛད་འཆར་ཐོག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གསུངས་གསལ་ལ། And he will there for about a week. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནས་རྒྱ་གར་ལ་ཞབས་སོར་འཁོད་མ་ཐག་རྒྱལ་ནང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་རྗེས། ཡུ་རོབ་ཁུལ་དུ་ཆིབས་ཞལ་བསྒྱུར་རྒྱུ་དང་། དེ་ནས་རྒྱལ་ས་ནིའུ་ལྡི་ལི་ནང་ཉིན་གསུམ་མམ་བཞི་རིང་སྐུ་བཞུགས་མཛད་དེ། ཕྱི་ཟླ་11པའི་ཚེས་24ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་ཀྱི་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉི་ཧོང་གི་ཆིབས་བསྒྱུར་འདི་ནི་ཆིབས་བསྒྱུར་ཐེངས་13པ་དེ་ཆགས་ཀྱི་ཡོད་པ་དང་། དེའི་རྗེས་སུ་མགོན་པོ་གང་ཉིད་རྒྱ་ནག་གི་གནོན་ཤུགས་སྤྲད་མིན་ལ་མ་ལྟོས་པར། རྒྱ་གར་གཞུང་མང་ནས་ཧ་ཅང་ཆེ་མཐོང་དང་གུས་བཀུར་ཐོག་གདན་ཞུའི་མཐུན་འགྱུར་གྱི་འོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་གི་ཆོས་འབྲེལ་གྱི་མཛད་འཆར་ཆེད་ཆིབས་བསྒྱུར་བཀའ་དྲིན་སྐྱོང་རྒྱུ་ཡིན་པ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གསུམ་གྱིས་རྒྱ་གར་དུ་ཆེད་བཅར་གྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་མི་མང་གིས་འཛམ་གླིང་ནང་ཞི་བདེ་དང་འཚེ་མེད་ཞི་བའི་ལྟ་སྤྱོད་སྤེལ་བར་གུས་བརྩི་གནང་བ་དང་། ཕྱི་ཚེས་28ཉིན་ཁོང་རྣམ་པས་འཛམ་གླིང་གི་རྒྱལ་ཁབ་ཁག་གི་གཞུང་ཚོས། རྒྱ་ནག་གཞུང་ལ་བོད་པའི་སྐུ་ཚབ་དང་ཕན་ཐོགས་པའི་གྲོས་མོལ་ཞུ་བར་ནན་སྐུལ་གནང་རོགས་ཞུས་གནང་བ་སོགས་ཀྱི་སྐོར་ཞིག་རྒྱལ་མཚན་ཚེ་རིང་ལགས་སྙན་སྒྲོན་ཞུ་གནང་གི་རེད། ཉེ་དུས་ཚེས་27ཉིན་རྡ་སྟེང་བུ་ཕྲུག་ཁྱིམ་སྡེའི་ཚོགས་ཁང་གི་ནང་ནོ་བེལ་ཞི་བདེའི་གཟེངས་རྟགས་བྱ་དགའ་བཞེས་མཁན་ཁག་ཅིག་གིས་༸གོང་ས་མཆོག་དང་བོད་མིར་གུས་བརྩི་ཞུ་ཆེད་Peace Jam ཞེས་པའི་ཞི་བའི་ལས་དོན་ཆེད་ཀྱི་ཚོགས་འདུ་ཐེངས་བཞི་པ་སྐོང་ཚོགས་གནང་ནས། ཉིན་གཉིས་རིང་གི་ཚོགས་འདུ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་གྱིས་བཀའ་སློབ་སྩལ་དོན། ད་རེས་ང་ཚོ་Peace Jam དེ་འདྲ་ཅིག་ཡང་བསྐྱར་ཅིག་ཚོགས་ཡག་བྱུང་བ་རེད། དྷ་རམ་ས་ལ། ཨ་ནི་ཚང་མ་ལོ་གྲ་སྒྲིག་གནང་མཁན་གྱི་མེད་ད་ཞིག་ག་སུ་རེད་གི་འབད་བརྩོན་ཆེན་པོ་བྱས་བྱས་དེ་ཚོ་ཚོགས་བྱུང་བ་རེད། ཞེས་ཞུ་གི་ཡིན། ཐེངས་འདིའི་ཚོགས་འདུར་ནོ་བེལ་ཞི་བདེའི་གཟེངས་རྟགས་བྱ་དགའ་བཞེས་མྱོང་མཁན་ཨ་རི་བ་ལྕམ་ཇོ་ཏི་ཝི་ལེམ་དང་། ནོར་ཐན་ཨ་ལན་གྱི་མེ་རིད་ཁམ་ཀན་མ་ཁོ་ཡ་དང་། ཨི་རན་གྱི་ཤི་རན་ཨ་པ་ཏི་བཅས་ཆེད་ཕེབས་ཀྱིས་ཁོང་རྣམ་པས་༸གོང་ས་མཆོག་དང་བོད་མི་མང་ལ་རྒྱབ་སྐྱོར་གྱི་གཏམ་བཤད་ཁག་གནང་ཡོད་པ་དང་། དེ་ཡང་ཨ་རི་བ་ཇོ་ཏི་ཝི་ལེམ་གྱིས། Nice to see you again. We were just with you, as Mairead said, in Vancouver. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་འདིར་བསྐྱར་དུ་མཇལ་བར་དགའ་ཚོར་ཆེན་པོ་བྱུང་། འདིའི་གོང་ལ་ངས་གང་ཉིད་ཝན་ཀུ་ཝར་དང་དེའི་རྗེས་ལ་ཡང་པྲག་གི་ནང་མཇལ་བྱུང་། ང་ཚོ་ནི་དེང་སང་འཛམ་གླིང་གི་ས་ཕྱོགས་གང་སར་འགྲུལ་བཞུད་བྱེད་མཁན་བློ་མཐུན་གྱི་གྲས་ཡིན། ང་རང་དེ་སྔ་2001གི་ལོ་ལ་འདི་གར་ཐེངས་གཅིག་ཡོང་བ་ཡིན། དེ་བརྩིས་པའི་ད་རེས་འདི་ཐེངས་གཉིས་པ་དེ་ཡིན། ད་རེས་འདིར་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་བསྐྱར་མཇལ་བར་ཧ་ཅང་དགའ་པོ་བྱུང་། རྗེས་མ་ངས་༸གོང་ས་མཆོག་བོད་ལ་མཇལ་བའི་རེ་བ་དང་སྨོན་འདུན་ཞུ་གི་ཡོད། The next time I see you, it will be in Tibet. ཡང་ནོར་ཐན་ཨ་ལན་ནས་ཡིན་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བྱ་དགའ་བཞེས་མྱོང་མཁན་མ་ཀོ་ཡ་ཡིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཚོས་འགྲོ་བ་མིའི་ཁྱིམ་ཚང་ཆེན་མོ་འདིར་ལེགས་སྐྱེས་ཆེན་པོ་ཞིག་འབུལ་གནང་གི་ཡོད་པའི་བསྔགས་བརྗོད་གནང་ནས་གསུངས་དོན། We know your pain of living in exile for 50 years. སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་བོད་མི་མང་དང་ནང་པ་ཚོ་བཅས་ཀྱིས་འགྲོ་བ་མིའི་ཁྱིམ་ཚང་ཆེན་མོ་འདིར་ལེགས་སྐྱེས་ཧ་ཅང་ཆེན་པོ་ཕུལ་ཡོད་ལ། ད་དུང་ཡིན་ན་ཡང་མུ་མཐུད་ནས་ལེགས་སྐྱེས་འབུལ་བཞིན་པ་རེད། ལེགས་སྐྱེས་དེ་ཚོ་ནི་ད་ལྟའི་དུས་ཚོད་འདིར་འཛམ་གླིང་འདིར་དགོས་ངེས་ཅན་ཞིག་ཀྱང་ཆགས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་གསུམ་ལ། ཁྱེད་ཚོས་སྐུ་ངལ་ལ་མི་འཛེམ་པར་ཐག་རིང་པོ་ནས་འདི་གར་ཕེབས་ཏེ་ང་ཚོར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་བར་ངོས་ནས་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་བཀའ་སྩལ་བ་དང་ཕྱོགས་མཚུངས། དུས་རབས་20་པ་དེའི་ནང་མི་འབོར་ས་ཡ་200་ཙམ་དམར་བསད་བཏང་ཡོད་པར་བརྟེན། དུས་རབས་དེ་ནི་དྲག་སྤྱོད་ཀྱི་དུས་རབས་ཤིག་ཆགས་ཡོད་རེད། དེ་སྔ་ཡིན་ན་ང་ཚོས་རང་གི་དགྲ་བོ་གཏོར་བཤིག་བཏང་ཐུབ་པ་ཡིན་ན། འདི་ནི་རྒྱལ་ཁ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ད་ཆ་ནི་དེ་འདྲ་མ་ཡིན་པར། ང་ཚོ་ཚང་མས་འཛམ་གླིང་དེ་ནི་རང་གི་ཁྱིམ་ཚང་གི་ཆ་ཤས་ཤིག་ཏུ་ངོས་འཛིན་བྱེད་དགོས་པ་ཞིག་རེད། So you, younger generation, now have tremendous potential. དེར་བརྟེན། ཁྱེད་ཚོ་ན་གཞོན་རྣམས་ནི་འཛམ་གླིང་འདི་ང་ཚོའི་ཁྱིམ་ཚང་ཞེས་པ་ཞིག་ཏུ་བསྐྲུན་རྒྱུར་ལེགས་སྐྱེས་འབུལ་བའི་གོ་སྐབས་དང་ནུས་པ་ཡང་ཧ་ཅང་གི་ཆེན་པོ་ཡོད་པ་ཞིག་རེད་ཅེས་བཀའ་སྩལ་ཡོད་འདུག་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12་པའི་སློབ་ཕྲུག་བསྟན་འཛིན་བྱང་ཆུབ་ལགས་ཀྱིས་ཞི་བའི་ལས་དོན་ཐད་ཀྱི་ཉིན་གཉིས་རིང་གི་ཚོགས་འདུའི་མྱོང་ཚོར་གསར་འགོད་པར་འགྲེལ་བརྗོད་གནང་དོན། ད་གཞོན་སྐྱེས་དེ་ཚོ་ད་མ་འོངས་ཀྱི་འདི་ཆགས་དགོས་ར། མ་འོངས་ད་ག་ལ་འཛམ་གླིང་འདི་ད་འཛུགས་སྐྲུན་བྱེད་མཁན་འདྲ་ཞིག་ར། འདི་ཡིན་དུས་ཙམ་པ་གཞོན་སྐྱེས་དེ་ཚོ་ལ་འདི་སེམས་ཤུགས་ཕར་མང་འདི་འཛོམས་འཛོམས་དེ་འདྲ་མང་པོ་བྱུང་བ་འདྲ་ཞིག་ན། ང་ཚོ་མ་འོངས་པ་ང་ཚོ་ལ་ད་ག་ལ་ང་ཚོའི་གི་ད་སོ་སོའི་བྱེད་ཕྱོགས་དེ་འཛམ་གླིང་ཐོག་ག་རེ་བྱེད་མིན་བྱེད་མིན་ཆུང་ས་ནས་བྱེད་བྱེད་འདི་མང་ཆེ་ས་ལ་ཕན་ཐོགས་ཡ་དེ་དེ་འདྲའི་ཐོག་ལ་ཕན་ཐོགས་པོ་བྱུང་ས་དྲན་གྱི་འདུག་པི་སི་ཇེམ་ཞེས་པ་དེ་ནི་གཞོན་ནུ་དང་ནོ་བེལ་ཞི་བདེའི་གཟེངས་རྟགས་བྱ་དགའ་བཞེས་མཁན་རྣམས་མཉམ་ལས་ཐོག་འཛམ་གླིང་དེ་བཞིན་བཟང་ཕྱོགས་སུ་འགྱུར་བ་གཏོང་མཁན་གྱི་ན་གཞོན་འགོ་ཁྲིད་སྐྱེད་སྲིང་བྱ་རྒྱུ་དེ་ཡིན་ཞིང་། ནོ་བེལ་ཞི་བདེའི་གཟེངས་རྟགས་བྱ་དགའ་བཞེས་མྱོང་མཁན་གསུམ་པོ་དེ་དག་གིས་བོད་མིར་རྒྱབ་སྐྱོར་ཆེད་ཀྱི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བ་མ་ཟད། ཞི་བདེའི་གཟེངས་རྟགས་འདི་བཞེས་མྱོང་མཁན་གྲགས་ཅན་མི་སྣ་ཁག་བརྒྱད་ཀྱི་ཚབ་ཞུས་ནས། ༸གོང་ས་མཆོག་དང་བོད་མི་ཚོར་རྒྱབ་སྐྱོར་གྱི་སྤྱི་བསྒྲགས་ཤིག་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་འདུག། དེའི་རྗེས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དེ་རྣམས་ཀྱིས་སང་ཕོད་འབར་མའི་སྤྱི་ཡོངས་འོས་འདེམས་མ་བྱུང་སྔོན། འབར་མའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་མང་གཙོ་དོན་གཉེར་ཅན་ལྕམ་ཨང་སན་སུའུ་ཅི་གློད་གྲོལ་ཡོང་བར་ལས་འགུལ་ཞིག་བརྩམས་གནང་འདུག། ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད།